རྒན་པད་མ་རྒྱལ་མཚན་ཁོང་ནི་དངོས་གནས་དྲང་གནས་ཀྱི་ད་དགེ་བཤེས་མཁས་པ། མཁས་པའི་ཐོག་ལ་ཡང་ཅིག་དགོངས་པ་ཞེ་དྲག་གི་ད་རྒྱ་ཆེན་པོ་དང་ཅིག་རླབས་ཆེན་པོ་ཅན། དེ་འདྲས་ཀྱི་ཅིག་ད་འཕྲལ་ཕུགས་ཀྱི་དངོས་གནས་རང་ཅིག་དོན་དག་གལ་ཆེན་པོའི་ཐོག་ལ་ཡང་ག་ཚོད་ད་བསམ་བློ་བཏང་ཐུབ་མཁན་ཅིག་དང་ཐུགས་ཁུར་ཡོད་དེ་ཅིག་དེ་འདྲ་ཞིག་རེད། བྱས་ནས་ཨ་ནི་59གི་གོང་ལ་ཡང་ཨ་ནི་བོད་ལ་ཡོད་དུས་ཙང་ནས་དེ་ཁོང་ཨ་ནི་ད་བློ་གསལ་གླིང་གི་མཁན་པོ་བསྐོས་ནས། གཞན་དག་ག་རེ་འདི་ཞིག་ལས་འགན་ཁ་ཤས་བཞེས་པ་རེད། གཅིག་དེའི་རིང་དེ་ལྷག་པར་བློ་གསལ་གླིང་མཁན་པོ་བྱས་པའི་རིང་དེ་ཁོང་གིས་ཅིག་སློབ་གཉེར་གྱི་ཐོག་ལ་ཡ་དངོས་གནས་དྲང་གནས་ཀྱི་ད་ག་སོགས་རེད། ཐུགས་ཁུར་བསྐྱེད་ནས་ཁོང་གིས་མཁན་ཐོག་རིང་ལ་ཡ་སློབ་གཉེར་སྤུས་དག་རུ་འགྲོ་ཡ་ད་དེ་འདྲ་གི་ཕན་ཐོགས་ཤིག་བྱུང་ཡོད་རེད། འདི་ནས་59འི་ད་གནས་ཚུལ་ཐབས་སྡུག་དེ་བྱུང་ནས་ང་ཚོ་ད་རྒྱ་གར་ལ་ཚོ་ད་མ་བོས་པ་ཐབས་མེད་པའི་གནས་ཚུལ་ཆགས་ཡོང་དུས་ཙང་ནས་ཨ་ནི་དུས་དེ་ཡང་ད་རྒན་པད་མ་རྒྱལ་མཚན་ཡིན་ད་ང་ཚོ་ཞུ་སྒོ་ཚུར་ཕེབས་བྱས་ང་ཐོག་མར་མཇལ་ས་དེ་རྟ་དབང་དགོན་པ་ལ་ཡ་མཁན་པོ་ཞིག་མཇལ་བྱུང་། དེ་ད་གནས་ཚུལ་རྦད་དེ་ཞེ་པོ་ཞིག་འགྱུར་བ་དང་། ག་སོགས་གནས་ཚུལ་ཛ་དྲག་ཞེ་པོ་ཆགས་བསྡད་ཡོད་དེ་ཡིན་ནའི་མཁན་པོ་ཆེ་ཅིག་བསམ་བློའི་ནང་ལ་ཡ་རྦད་དེ་དེ་ད་མ་འོངས་པ་ལ་ཅིག་བྱེད་ཡག་གི་རྦད་སེམས་ཤུགས་རུ་ཞེ་དྲག་ཡོད་རེད་པ་ཞིག་འདུག་ཟེར། ང་དེ་དུས་ཧ་རུ་ཏོག་ཙམ་སླེབས་སོང་། རྦད་སྤྱིར་བཏང་བྱས་ན་ཡང་ག་སོགས་བྱས་ན་ཅིག་ཡང་དགེ་བཤེས་དཔེ་ཆ་ཡག་པོ་ཅིག་བླ་མ་དང་དགེ་བཤེས་དེ་ཚོའི་གྲས་དེ་ཡང་དེ་འདྲའི་རིགས་ལ་ཞེ་དྲག་དོ་སྣང་མེད་པའི་བཟོ་ཅིག་ཅིག་བྱས་ན་བསམ་བློ་ཟེར་མེད་བསྡད་པའི་བཟོ་བསམ་བློ་མ་འཁོར་བའི་བཟོ་འདྲ་ཡོང་བསྡད་པ་ཞིག་རེད། མཁན་པོ་ཆེ་དེ་འདྲ་མ་རེད། བྱས་ན་དེ་དུས་ཅིག་ཡང་ཅིག་ངོས་ནས་དེ་འགྲིག་ག་བསམ་པ་ཅིག་འདི་བྱུང་། དེ་ནས་རྒྱ་གར་སླེབས་ནས་ད་ཐོག་མར་ང་ཚོ་ཅིག་ད་59རེད། ཨ་ནི་60ཐམ་པ་ཅིག་དེ་ཚོའི་ཁ་ཐུག་ལ་ཡ་ད་དཀའ་ངལ་ཞེ་པོ་ཅིག་ཡོད་རེད། ལྷག་དོན་ཅིག་བོད་ནས་ཚུར་ད་འབྱོར་བསྡད་མཁན་གྱི་ཅིག་གདན་ས་ནས་ཡོང་བསྡད་མཁན་གྱི་ད་སློབ་གཉེར་རྒྱག་མཁན་དེ་ཚོའི་གྲས་ལ། ད་ཅིག་མི་མང་ཅི་འདྲ་ཅིག་གསུངས་ནང་བཞིན་བྱས་ནས་ཅིག་ལམ་བཟོ་འདིར་ཕྱིན་ནས་ཕྱིན་པས་ད་ངས་ལ་ཅིག་མ་འགྲིག་དེའི་དེ་ལ་དཔེ་ཆ་ལྟ་ཡ་དང་མུ་མཐུད་ནས་གང་ལྟར་ཅིག་བསྟན་པའི་ག་སོགས་རེ་ཞིབ་མོར་ཅིག་ཟིན་དགོས་ཀྱི་ཡོད་དེ་གལ་ཆེན་པོ་ཞིག་བརྩི་གི་ཡོད་རེད། རེད་དེ་ཡིན་ནའི་ད་དེ་དུས་ཅིག་ང་ཚོ་དགོན་པ་ཞིག་བཙུགས་དགོས་ཀྱི་འདུག་ཅིག་དེ་ནང་ལོགས་ལ་ཨ་ནི་གྲྭ་པ་སློབ་གཉེར་བརྒྱབ་ནས་སྡོད་ཡ་ཅིག་ཨ་ནི་དགོས་ཀྱི་ཟེར་ལབ་དུས་ཅིག་ནམ་སང་དཔེར་ན་མི་དཔེར་ན་རྒྱ་གར་གཞུང་གི་ཡིན་ནའི་གནས་ཚུལ་ཅིག་གསལ་པོ་མ་ཤེས་མཁན་བཟོ་ཞིག་རྟོགས་ཁག་པོ་ཅིག་ཆགས་ཡོད། སྤྱིར་བཏང་འདི་འདྲ་ཅིག་གི་ད་གནས་ཚུལ་འོག་ནས་དཀའ་ངལ་ཞེ་པོ་ཅིག་བྱུང་བ་རེད། དེའི་སྐབས་དེ་མ་གཞི་ད་གདན་ས་གསུམ་གཙོ་བོར་གྱུར་པའི་ཅིག་ད་དགོན་སྡེ་ཁག་མང་པོ་ཅིག་ནས་དངོས་གནས་ཅིག་ད་བླ་མ་རེད་དགེ་བཤེས་རེད་ཅིག་མཁན་པོ་དགེ་བཤེས་དེ་འདྲ་གི་ཐོག་ནས་ཐུགས་ཁུར་སྐྱེལ་མཁན་མང་པོ་བྱུང་ཡོད་རེད། ཡིན་ནའི་དེའི་ནང་ཚན་ནས་རྒན་པད་མ་རྒྱལ་མཚན་གྱིས་དམིགས་བསལ་གྱི་ཐུགས་ཁུར་བཞེས་བྱས་འདུག་སེ་གནང་བ་རེད། དེ་ནས་མར་ད་གཞིས་ཆགས་ལ་མར་གདན་ས་སུ་མར་སྤོས་ནས་དེ་ནས་གཞི་ནས་ཅིག་མཐུན་རྐྱེན་རུ་འཛོམས་དུ་ཕྱིན་པའི་ཁ་ཐུག་ལ་ད་རྒན་གྱིས་ཡང་ཅིག་དཔེ་ཆ་ཁྲིད་ཡ་རེད་ཅིག་དེ་ཚོའི་ཐོག་ལ་ཡ་དམིགས་བསལ་གྱི་ད་ཐུགས་ཁུར་བསྐྱེད་བྱས་འདུག་བྱས་ནས་ད་དེ་ནས་རིམ་པས་རིམ་པས་ཀྱི་ཨ་ནི་གཞུག་གུ་རྒན་སྐུ་གཟུགས་སྐྱོ་པོ་ཆགས། དེ་འདྲ་བྱས་ཡོང་དུས་ཨ་ནི་གཞུག་གུ་མ་གི་ཨ་ནི་མོན་གྷོ་ལ་ང་མཐའ་མ་དེ་བྱེད་དུས་ཙང་ནས་ང་གཉིས་ཕྱོགས་གཅིག་ནས་ནང་ཚང་རེད། ཨ་ནི་མི་ཆོས་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ངས་གསལ་པོ་རང་བྱས་བྱས་ད། ད་སྐུ་གཟུགས་སྐྱོ་པོ་ཆགས་ཡ། ཁོ་རང་ཆོས་ཉིད་རེད། ད་དགུང་ལོ་ཡར་བགྲེས་ཡོང་གི་ཡོད་རེད། ད་བསམ་བློ་གཞན་དག་ཅིག་ནས་བཏང་ན་ཡག་པོ་ད། ད་བསམ་བློ་ཅིག་རྒན་ཅིག་ག་ཚོད་རེད། ཁ་འདོན་དགེ་སྦྱོར་གནང་ནས་ཅིག་དེ་འདྲས་ཀྱི་ཐོག་ནས་ད་ཅིག་དགེ་བ་བསྔོ་ཡག་ཐོག་ལ་ཡ་དགོངས་པ་བཞེས་ནས་ད་མ་འོངས་པ་ལ་ཡ་བསྐྱར་དུ་ཡང་རྒན་རང་ཅིག་བསྟན་པའི་བྱ་བ་བྱེད་མཁན་ཅིག་ལ་ཡ་ཨ་ནི་སྐྱེ་བ་བཞེས་ཡག་ཅིག་དགོངས་པ་བཞེས་ཐུབ་ན་ཡག་པོ་རེད། ཕྱེད་ཀ་རྩེད་མོ་ཡིན། ཕྱེད་ཀ་ངོ་མ་ཡིན། ག་ད་རྒན་ནང་ཚ་རེད་ག་ཡིན་ས་དེ་འདྲ་བྱས་རེད། ཨེ་རེད། རྒན་ལ་དེ་འདྲ་ཞུ་ཡག་བྱུང་། རྒན་གྱིས་དེ་ཞེ་དྲག་ག་སོགས་རེད། ཐུགས་སྣང་ཆེན་པོ་གནང་བྱས་དགོངས་པ་འདུག་སེ་བཞེས་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ནི་ངས་ཚོད་དཔག་རེ་བྱས་པ་ཡིན་ན། རྒན་གྱིས་དངོས་གནས་རང་ཅིག་སངས་རྒྱས་ཀྱི་བསྟན་པ་དང་ཟུང་དུ་འབྲེལ་བའི་བོད་སྤྱི་པའི་དོན་དག་ལ་ཡ་ཞེ་པོ་ཅིག་སེམས་ཁུར་ཡོད་མཁན་གྱི་ག་སོགས་ད་མི་ཞིག་སོང་བ་ཡིན་དུས་ཏན་ཏན་བསྐྱར་དུ་ནི་ཁོ་རང་སྐྱེ་བ་རྗེས་མ་དེ་མུ་མཐུད་ནས་ཡང་བོད་སྤྱི་པའི་དོན་དག་ལ་ཞབས་འདེགས་སྒྲུབ་མཁན་ཅིག་ཕལ་ཆེར་ཡོང་སྲིད་ཀྱི་རེད་བསམ་པ་ཅིག་ངས་ཚོད་དཔག་དེ་བྱས་པ་ཡིན། སྤྱིར་བཏང་ལྟར་ན་ཡང་སྲིད་ཡོང་ཡག་ཟེར་མཁན་དེ། སྤྱི་ཚོགས་ནང་ལོགས་ལ་བླ་མ་སྤྲུལ་སྐུ་ཟེར་ཡག་གི་མིང་ཡོད་བསྡད་མཁན་ཚོས་སྤྱིར་བཏང་བྱས་ན་ཡང་ཅིག་ངོས་འཛིན་བྱེད་ཡག་གི་ལུགས་སྲོལ་ཡོད་བསྡད་པའི་བཟོ་འདྲ་ཞིག་དང་། ཅིག་རང་བྱུང་གི་བླ་མ་ཅིག་དགེ་བཤེས་ཆེན་པོ་དེ་ཚོའི་གྲས་ལ་སྤྱིར་བཏང་ཡང་དེ་ཙམ་གྱི་དོ་སྣང་མེད་པའི་བཟོ་འདྲ་ཞིག་ཆགས་ཀྱི་ཡོད་རེད། དེ་ཡིན་ནའི་ད་ཁོ་དངོས་ཡོད་གནས་ཚུལ་ལ་ཡང་མི་དངོས་གནས་རང་ཅིག་གང་ཟག་སྐྱེས་བུ་སྤྲུལ་སྐུའི་མིང་ཡོད་མིན་ལ་མ་ལྟོས་པའི་གང་ཟག་སྐྱེས་བུ་དམ་པ་ཅིག་གིས་ཁོ་རང་མི་བསམ་བཞིན་དུ་ད་མི་སྐྱེ་བ་བླངས་བསྡད་པ་ཞིག་ནི་འདྲ་འདུག་ཅིག་དེ་འདྲ་མེད་ན་ཡང་ཚེ་འདིའི་རིང་ལ་ཡ་ ཆ་རྐྱེན་གསར་པ་ཞིག་བསྒྲུབས་ནས་གནས་ཚུལ་དེའི་འོག་ནས་སྐྱེ་བ་རྗེས་མ་དེ་ཡང་བསམ་བཞིན་དུ་སྲིད་པ་བཟུང་ཡ་དེ་འདྲ་ཞིག་ཁོ་ཡོང་ཡ་ཡིན་དུས་ཙང་ནས། ད་དེ་འདྲ་ཞིག་གི་གནས་ཚུལ་འོག་ནས་ཨ་ནི་རྒན་རིན་པོ་ཆེ་ད་དགོངས་པ་རྫོགས་ཚར་བའི་རྗེས་ལ། ད་འདུག་ཁོ་ཚོ་དགེ་ཕྲུག་ཚོ་ལ་ངས་དེ་ལབ་ཡིན། ཨོ་གཅིག་བྱས་ན་རྒན་གྱི་ཡང་སྲིད་ཕན་ཐོགས་ཁ་པོ་ད། ངས་ད་དེ་མྱང་ཚད་བྱས་ན་ཉམས་ཞིབ་བྱས་ན་གཙང་ན་བཞག་བྲེལ་ལ་ཁེལ་ཡོད་མ་རེད། ངས་བརྟག་དཔྱད་བྱས་གིས་ཨོ་འདུག་བྱས་ནི་ཨ་ནི་ག་སོ་བས་ད་གནས་ཚུལ་འདི་ཞིག་འོག་ནས་ཨ་ནི་ཕར་ཚུར་མྱང་ཚད་རུ་བྱས་ཨ་ནི་འདུག་བྱས་ཡོང་དུས་ད་ནམ་རྒྱུན་ཡང་སྲིད་དེ་ཚོ་གྲས་དེ། ད་སྐུ་གོང་མ་དེ་གཤེགས་པའི་རྗེས་ལ་ཡ་ཨ་ནི་ཡང་སྲིད་ཕེབས་དང་མ་ཕེབས་བརྟག་དཔྱད་བྱས། ད་ཡང་སྲིད་ཕེབས་ཡ་གཅིག་གི་མཚན་མ་བཟང་པོ་ཡོང་གི་འདུག་ན། ད་དེ་དུས་ཡུན་ག་འདྲ་ཞིག་ལ་ཕེབས་མ་ཕེབས། ཨ་ནི་ཕྱོགས་ག་འདྲ་ཞིག་ལ་ཕེབས་མ་ཕེབས། ད་དེ་ཚོ་གྲས་དེ་འདུག་གཏན་འཁེལ་ཡོད་རེད། ད་དེ་བྱེད་དུས་ཨ་ནི་རྒྱ་གར་དང་བོད་ལ་བྱས་ན་ཕལ་ཆེར་བོད་ལ་ཡ་མཚན་མ་བཟང་བ་ཞིག་འདུག་ཡིན་ནའི་ལམ་སང་ཅིག་བོད་ནང་ལོགས་འབྲེལ་བ་བྱེད་ཐུབ་ཡ་ཁག་པོ་རེད། འདུག་སེ་བསྡད་བསྡད་དུས་དེ་ནས་ཅིག་དེའི་སྐབས་དེ་རྒན་མ་གཤེགས་གོང་དུ་ཞིག་ཕལ་ཆེར་མ་རེད་རེད། རྒན་ནམ་རྒྱུན་མ་གཤེགས་གོང་ནས་རྒན་ཡང་གནས་ཆུང་འདྲ་བ་ཆགས་ཡོད་རེད། གང་ཐུགས་མི་ཆོག་རེད་ཡང་། གནས་ཆུང་གིས་རྒན་ལ་མཉེས་པོ་ཞེ་པོ་ཅིག་གནང་གི་རེད་ལ། རྒན་གྱིས་གནས་ཆུང་ཡ་ཅིག་ཡང་དམིགས་བསལ་ག་སོགས་ནས་མཉེས་པོ་གནང་ཤོག་འདི་ཅིག་རེད། ཨ་ནི་གཞུག་གུ་འདི་ནི་སྐབས་གཅིག་ལ་ཡང་འདི་ཁོ་ཚོ་རྒན་གང་དང་དགེ་ཕྲུག་ཁོ་ཚོ་ཁ་ཤས་ཅིག་གིས་རྡ་རམ་ས་ལ་ནས་གནས་ཆུང་ལྷ་རྫས་ཅིག་ཁ་ཐུག་ལ་ཡ་ཡང་སྲིད་སྐོར་ལ་གནས་ཚུལ་ཞུས་པའི་ཁ་ཐུག་ལ་ཅིག་གནས་ཆུང་གི་དེ་ཡང་ཅིག་སྣང་དག་མེད་ཟེར། དེ་གནས་ཆུང་རང་གི་ག་སོགས་རེད། འགན་དེ་མ་སོང་ཆ་ཚང་བཞེས་ཀྱིན་ཟེར་ཅིག་དེ་འདྲ་བཀའ་མོལ་ཞིག་བྱུང་ཤག་འདི་འདྲའི་ཅིག་ད་གནས་ཚུལ་འོག་ནས་ཨེ་ནི་ལྷ་ས་འདུག་ད་ལྷ་ས་ཁུལ་ལ་ད་བོད་ནང་ལོགས་ནས་ཡང་ཅིག་ལྷ་ས་ཁུལ་རེད། ཅིག་ཨ་མདོ་རྒྱལ་རྒྱུད་རེད། ཁམས་རྒྱལ་རྒྱུད་རེད། ཅིག་དེ་འདྲའི་ཡང་ས་ཆ་ག་སོགས་ཕར་དུམ་བུར་དབྱེ་ནས་ཨེ་ནི་ཕྱོགས་ག་པར་རེ་བ་རུ་བྱས་ཡོད་མེད་ད་འདི་ནམ་རྒྱུན་བརྟག་དཔྱད་འདུག་སེ་བྱེད་ཀྱི་ཡོད་རེད། ས་པན་བོད་ལ་གནས་ཚུལ་བཟང་ཡོད་པ་ཡིན་ན་ད་བོད་དབུས་གཙང་ཁུལ་གཙང་ཁུལ་ཅིག་ད་ག་སོགས་བོད་ཤར་ནུབ་ལྷོ་བྱང་ག་འདྲ་ལ་ད་ཚང་མ་རུ་བཟང་ཡོད་བསྡད། ད་དེ་ནས་ཨ་ནི་ས་ཕྱོགས་ཅིག་དབུས་གཙང་ཁུལ་ཟེར་བ་ཞིག་ཆགས་པ་ཡིན་ན་ཨ་ནི་གཞི་ནས་དབུས་གཙང་ཨ་ནི་ལྷ་ས་དང་ལྷ་ས་ཉེ་འཁོར་འདུག་སེ་བྱས་ནས་སྐོར་ག་ཚོད་ད་ནམ་རྒྱུན་མོ་རྒྱག་སྟངས་འདུག་སེ་རྒྱག་གི་ཡོད། བརྟག་དཔྱད་བྱེད་སྟངས་ནས་འདུག་སེ་བྱས་ཡོང་དུས་ཨ་ནི་ལྷ་ས་རང་ལ་མོ་དེ་བཟང་པོ་ཞིག་ཡོང་གི། ཨ་ནི་དེ་འདྲ་ཞིག་ཐོག་ནས་ཨ་ནི་གནས་ཚུལ་འདུག་སེ་ཉན་ཞིབ་བྱེད་དུས་ཨ་ནི་མཐའ་མར་དེ་ཡང་ད་སྤུ་གུ་དེ་ཡང་ད་ཁྱིམ་ཚང་དེ། ཨ་ནི་ཕྱོགས་གཅིག་ནས་འབྲས་སྤུངས་དེ་ཐག་ཉེ་པོ་རེད། ས་ཆ་ཕ་རུ་གོ་ས་འདུག་སེ་བྱས་ནས་ཨ་ནི་ག་ད་སྤུ་གུ་དེ་དེ་འདྲའི་ལོ་རྒྱུས་ཤིག་ང་དེ་གནས་ཚུལ་དེ་འབྱོར་སོང་། དེ་འབྱོར་བའི་ཁ་ཐུག་ལ་ཨ་ནི་བརྟག་དཔྱད་བྱེད་དུས་སྤུ་གུ་དེ་མོ་བཟང་པོ་ཞིག་ཕབ་ཡོང་གི། ས་དེ་འདྲ་ཡིན་དུས་ཨ་ནི་ད་ཏན་ཏན་དེ་ད་ག་རང་ཐག་ཆོད་འགྲིག་འདུག་ཨ་འདུག་སེ་ཐག་ཆོད་རེད། ཅེས་ཡིན་ནའི་ད་ཕ་གི་བོད་ནང་ལོགས་ཡོད་པ་ཡིན་དུས་ཙང་ནས་དེ་རྒྱ་མིའི་དབང་སྒྱུར་འོག་ལ་ཡ་ཁོ་དཀའ་ངལ་ཞེ་པོ་ཅིག་བྱས་བསྡད་ཡོད་རེད། ལྷག་དོན་ཅིག་སྤྲུལ་སྐུ་ངོས་འཛིན་བྱེད་ཡ། ཨ་ནི་ཡང་སྒོས་ལྷག་པར་ཅན་དུ་ངས་དེ་ནས་ཕར་ཅིག་སྤྲུལ་སྐུ་ངོས་འཛིན་བྱེད་ཡ་ཐོག་ལ་རྒྱ་མིས་དམིགས་བསལ་གྱི་ད་དེ་དགག་བྱ་དང་དམ་དྲག་ཡོད་དེ་ཆགས་བསྡད་དུས་དེ་དཀའ་ངལ་རུ་འཕྲད་ཡོང་། དེ་འདྲ་ཡིན་དུས་ངས་ང་ཚོ་དེ་གསང་བ་རུ་བྱས་ན་ཡག་པོ་རེད། ཕྱི་བསྒྲགས་རང་རེད་བྱས། ཨ་ནི་དེ་ནས་ད་མཐའ་མའི་འདིར་དེ་འདྲ་ཕར་ཞབས་ཕྱི་དགེ་ཕྲུག་ཕར་དགེ་ཕྲུག་ཁ་ཤས་ཤིག་ཕར་ཕྱིན་བྱས། ཨ་ནི་ཕ་གིའི་གནས་ཚུལ་དེ་ཞུ་འགལ་རྐྱེན་ཁྱོན་ནས་མེད་པ་བྱས་གྲ་འགྲིག་པོ་བྱས་ནས་ད་ཚུར་ཕེབས་ཐུབ་པ་བྱུང་བ་རེད། ཨ་ནི་དེ་རིང་ང་དེ་དངོས་སུ་མཇལ་བྱས། རིན་པོ་ཆེ་ཁོ་རང་ཕི་ནས་ད་ཅིག་ཕ་མ་ཅིག་ཁྱིམ་ཚང་ནང་ཡོད་དུས་ཙང་ནས་ཅིག་ད་ཐོན་ཡག་གི་ཅིག་དམིགས་བསལ་ག་སོགས་ཁོ་རང་ཅིག་ག་སོགས་ཅིག་སྤྲོ་སེམས་ཡོད་པའི་བཟོ་འདྲ་ཅིག་ད་ཅིག་ཐོན་ཡག་གི་རྣམ་འགྱུར་ལྟ་བ་སྟོན་བསྡད་ཀྱི་ཟེར་འདུག་ཕི་ནས་ཕ་མ་གཉིས་དང་ཁ་བྲལ་དུས་ཙང་ནས་རིན་པོ་ཆེ་ཅིག་མ་རྒྱུག་ནས་ཁ་སྐད་མེད་པ་བྱས་འདུག་འབྱོར་འདྲ། དེ་རིང་འདི་དངོས་སུ་ད་རིན་པོ་ཆེ་མཇལ་བྱས། ནང་དུ་རྣམ་འགྱུར་དེ་ཡག་པོ་ཞིག་འདུག་ཅིག་དཔེ་དེ་རིན་པོ་ཆེ་སྔ་མོའི་བག་ཆགས་ནང་ཚགས་རྣམ་འགྱུར་དེ་ཡོད་པའི་བཟོ་ཞིག་འདུག་ང་རང་ཞེ་དྲག་དགའ་པོ་བྱུང་། ད་གལ་ཆེ་ཤོས་མི་ཚེ་གསར་པ་ཞིག་ནས་ཚུགས་ཡོད་རེད། ད་དེ་ཅིག་སྤྱིར་བསྟན་པ་རེད། ཅིག་སེམས་ཅན་གྱི་བདེ་སྐྱིད་ཡང་སྒོས་ད་བོད་ཁ་བ་གངས་ཅན་གྱི་ལྗོངས་དོན་དག་ལ་ཡ་ཕན་ཐོགས་ཡོང་ཐུབ་ཡ་ཅིག་ང་ཡི་སྨོན་ལམ་རྒྱག་གི་རེ་བ་རྒྱག་གི་ཡོད། ཕལ་ཆེར་ཡག་པོ་བྱུང་འདུག་བསམ་དྲན་གྱི་ཡོད། ད་བརྟག་དཔྱད་བྱེད་སྟངས་ལ་ཡ་སྤྱིར་བཏང་ཡིན་ནི་རིགས་མང་པོ་བྱུང་གི། དཔེར་ན་གོང་ས་ལྔ་པ་ཆེན་པོས་ཡང་ནམ་རྒྱུན་ཅིག་ཕྱག་ལས་གནང་ཡ། སྤྲུལ་སྐུ་ངོས་འཛིན་བྱ་དེ་ཚོ་གྲས་དེ་མཆོད་མེ་སྤར་ནས། མཆོད་མེ་ཐོག་ནས་ཨ་ནི་མཆོད་མེ་ཅིག་ག་ཚོད་ད་མེ་མདངས་ཡག་ལོས་མེ་དགྲ་ཡག་ལོས་རེད། ད་ག་ནང་བཞིན་གྱི་ཅིག་མཆོད་མེ་ཅིག་རྩེ་མོ་བསྟན་ཆོག་ནས་དེ་འདྲའི་ཐོག་ནས་བརྟག་དཔྱད་ཞིག་གནང་གི་ཡོད་འདྲ། ཅིག་དེར་ཁ་སང་ང་དང་ངོ་ཤེས་པ་འདྲ་ཁ་ཤས་ཀྱིས་ཡང་ཅིག་སོ་སོའི་ཅིག་བྱ་བ་བརྩམ་ཡག་འདྲ་ཅིག་ལམ་འགྲོ་ཡོང་དང་མ་ཡོང་དེ་འདྲ་ཡང་མཆོད་མེ་སྤར་ནས་དེ་འདྲའི་ཐོག་ནས་བརྟག་དཔྱད་བྱས་འདྲ་བྱེད་མཁན་ཡོང་གི། དེ་འདྲའི་ཐོག་ནས་རིགས་རུས་གཅིག་ཡོད་རེད། ཡང་ཅིག་ངས་ནམ་རྒྱུན་གཙོ་ཆེ་བ་དེ་ བརྟག་དཔྱད་རང་བྱེད་ཀྱི་ཡོད། ཅིག་བརྟག་དཔྱད་བྱེད་སྟངས་ཡང་སྐབས་རེ་ཅིག་ག་ཚོད་རེད། ད་བརྟག་དཔྱད་བྱེད་སྟངས་ཡང་འདྲ་མི་འདྲ་ཁ་ཤས་ཡོད་རེད། ཡང་རིགས་ཁ་ཤས་ཀྱིས་རྨི་ལམ་སྒུག་ནས་ཡང་དེ་དམིགས་བསལ་གྱི་ད་ལྷ་ཡི་རྣལ་འབྱོར་དང་འབྲེལ་བའི་ཐོག་ནས་ཨེ་ནི་ཞིག་དཔེར་ན་ལྷ་མོ་ཤར་མ་ནས་སྒྲུབ་པ་བྱས་ནས། དེ་འདྲས་ཀྱི་ཐོག་ནས་ཡང་ཅིག་རྨི་ལམ་མ་འཁྲུལ་བ་གསལ་པོ་ཡོང་ཡ་དེ་འདྲས་ཀྱི་ཡང་ཁོ་རང་གང་ལྟར་དམིགས་བསལ་གྱི་སྔགས་ཆོ་ག་དེ་འདྲས་ཡོད་རེད། དེ་འདྲས་ཀྱི་ཐོག་ནས་ཡང་ཅིག་ཡག་གི་ལུགས་སྲོལ་ཅིག་ཡོད་རེད་དེ་ང་ལ་ཡོད་ནས་ང་ལ་ཅག་ཅིག་